བཀྲ་ཤིས་བདེ་ལེགས། ངའི་མིང་སྒྲོལ་དཀར་ལྷ་མོ་ཡིན། ང་ད་ལྟ་རེ་བ་གཙུག་ལག་སློབ་གྲྭ་ཁང་གི་ཁྲིམས་ལུགས་རིག་པ་སློབ་མ་ཅིག་ཡིན། ད་ད་ལྟ་གུས་མོ་ང་ལོ་རིམ་གཉིས་པའི་ནང་སློབ་སྦྱོང་བྱེད་བཞིན་ཡོད། ད་དེ་རིང་གནས་སྐབས་ཀྱི་བརྗོད་བྱ་གཙོ་བོ་དེ་ག་རེ་སྒང་ལ་བཤད་ཞུ་བ་ཡིན་ན། གནས་སྤོས་དབྱིན་སྐད་ཐོག་ནས་ཞུ་བ་ཡིན་ན་ཨི་མི་གྷི་རེ་ཤན་ལབ་ནས་བཤད་ཀྱི་ཡོད་ར། ད་དེང་སང་ང་རང་ཚོའི་ད་སྤྱི་ཚོགས་ནང་ལ་ལྟ་བ་ཡིན་ན་ཨི་མི་གྷི་རེ་ཤན་ལབ་དེ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་ར། ད་ལུང་པ་གཅིག་གི་ག་རེ་ཡིན་ན་དཔལ་འབྱོར་གྱི་དཀའ་ངལ་ཡིན་པ་ཡིན་ནའི་འདྲ། ཆབ་སྲིད་ཀྱི་དཀའ་ངལ་ཡིན་པ་ཡིན་ནའི་འདྲ། ལུང་པ་གཅིག་ནས་ལུང་པ་གཞན་ཞིག་ལ་འགྲོ་ཡ་གི་ད་དེ་འགྲོ་སྟངས་འགྲོ་ལུགས་དེ་ཤུགས་ཆེན་པོ་ཞིག་སླེབས་བསྡད་ཡོད་ར། ད་འདི་སླེབས་དུས་ཙམ་པ་ལ་ཨ་ནི་ང་རང་ཚོའི་མི་མང་པོ་ཅིག་ཧ་མ་གོ། ད་འགྲོ་སྟངས་འགྲོ་ལུགས་ག་འདྲས་ཡིན་མིན་སྒང་ལ་ཧ་མ་གོ་ཙམ་པ་དཀའ་ངལ་ཤུགས་ཆེན་པོ་ཞིག་སྤྲད་ཡོད་ར། ད་དེ་ཡིན་དུས་ཙམ་པ་འགྲོ་སྟངས་འགྲོ་ལུགས་དེ་ང་ཚོས་དངོས་གནས་ཨི་མི་གྷི་རེ་ཤན་ལ་གཞི་བཞག་པ་ན་འགྲོ་སྟངས་འགྲོ་ལུགས་དེ་ང་ཚོས་ཁག་གསུམ་ལ་དབྱེ་བ་ཕྱེ། ཁག་གསུམ་ནང་ལོགས་ནས་དང་པོ་དེ་ག་རེ་རེད་ལབ་ན། Family Based Immigration། གཉིས་པ་དེ། Business Based Immigration། གསུམ་པ་དེ། Humanitarian Based Immigration། ད་Family Based Immigration དེ་ག་རེ་སྒང་སྐད་ཆ་བཤད་ཡོང་ལབ་ན། སོ་སོ་ནང་མི་བརྒྱུད་ནས་འགྲོ་ཡ། ནང་མི་དེ་ག་འདྲས་ཅིག་ལ་གཞི་བཞག་ཡོང་ལབ་ན། སོ་སོ་ཕ་མ་དང་ཨ་ནི་སྐྱེ་དམན། ད་སོ་སོའི་ཁྱོ་ག་སྐྱེ་དམན་ཆང་ས་བརྒྱུད་ནས་འགྲོ་ཡ་བྱས། ཡང་མིན་ན་སོ་སོ་སྤུ་གུ་ལོ་20་མ་བཏབ་ཡིན་པ་ཡིན་ན་ཨ་ནི་ཕྱི་རྒྱལ་ལ་འཐེན་གྱི་ཨ་ནི་འགྲོ་སྟངས་འགྲོ་ལུགས་གཅིག་ཡོད། གཉིས་པ་དེ་ག་རེ་རེད་ཞུ་བ་ཡིན་ན། Business Based Immigration། Business Based Immigration ལབ་པ་ཡིན་ན་ཚོང་འབྲེལ་བརྒྱུད་ནས་ལུང་པ་གཞན་ཚོང་པ་གཅིག་དང་ཨ་ནི་ལུང་པ་ཕྱིའི་རྒྱལ་ཁབ་གཞན་པ་གཅིག་བསྡད་མཁན་གཉིས་བར་ལ་ཚོང་འབྲེལ་བརྒྱུད་ནས་ཨ་ནི་ཚོང་ལམ་ག་འདྲ་ཡིན་པ་ཡིན་ན་འདྲ། དེའི་བརྒྱུད་ནས་ཁོ་ཚོ་གི་ཕར་ཚུར་འགྲོ་ཡ་གི་ཅིག་ཨ་ནི་འགྲོ་སྟངས་འགྲོ་ལུགས་གཅིག་ཡོད། མཐའ་མ་དེ་ག་རེ་རེད་ན། Humanitarian Based Immigration། Humanitarian Based Immigration དེ་གཙོ་བོ་ག་རེ་སྒང་ལ་གཞི་བཞག་ལབ་ན། ལུང་པ་གཅིག་ནང་ལོགས་ལ་ཁོ་རང་ཚོ་ནང་ལོགས་ཆབ་སྲིད་ཀྱི་ཐོབ་ཐང་མེད་རྒྱུ། ཨ་ནི་དཔལ་འབྱོར་གྱི་ཐོབ་ཐང་མེད་རྒྱུ། ཁོ་རང་ཚོ་ནང་ལོགས་ལ་ད་རང་དབང་དང་གལ་ཁུ་ཞིག་མེད་པའི་དཀའ་ངལ་མང་པོ་ཞིག་འཕྲད་བསྡད་པ་ཡིན་ན། དེ་འདྲས་མི་སུ་འདྲ་ཅིག་ལ་ཨ་ནི་དཀའ་ངལ་དེ་འདྲས་ཞིག་ཡོད་པ་ཡིན་ན། ཨ་ནི་ཕྱི་རྒྱལ་ངོས་ནས་ད་ཨ་རིའི་ངོས་ནས་ཁོ་རང་ཚོ་ལ་དེ་ལ་དཔག་པའི་ཨ་ནི་ཁོ་རང་ཚོ་རོགས་སྐྱོར་དེ་འདྲས་གནང་དགོས། ད་དེ་འདྲས་ཀྱི་དཀའ་ངལ་འཕྲད་པའི་མི་ཞིག་ཡིན་པ་ཡིན་ན་ཨ་ནི་ཨ་རི་ལ་འགྲོ་ཆོག་ཡ་གི་ཐོབ་ཐང་ཡོད། ད་འདིའི་གཙོ་བོ་དེ་ག་རེ་སྒང་གཞི་བཞག་ན། འདི་ཚོ་གསུམ་འདི་ཨ་ནི་ང་རང་ཚོ་སྤྱིའི་ཆ་ནས་ང་ཚོ་ཨི་མི་གྷི་རེ་ཤན་འགྲོ་སྟངས་དེ་ག་འདྲས་ཡིན་མིན་སྒང་སྐད་ཆ་བཤད་དགོས། ད་རྒྱ་གར་ལ་ཆ་མཚོན་པ་ཡིན་ན། ང་རང་ཚོ་ཨི་མི་གྷི་རེ་ཤན་འགྲོ་སྟངས་དེ་གང་མང་ཆེ་ཚོགས་པ་སུས་ལྟ་རྟོག་བྱེད་ཡོད་ལབ་ན། BOI། BOI ལབ་དེ་ག་རེ་ལ་ཞུ་ཡོད་ལབ་ན། Bureau of Immigration། Bureau of Immigration ལབ་དེ་ག་དུས་བཙུགས་ལབ་ན། 1971་ལོ་ལ་བཙུགས། ད་འདིའི་དམིགས་གཞི་རྩ་གཙོ་བོ་དེ་ག་རེ་སྒང་གཞི་བཞག་ཡོད་ལབ་ན། ད་ལུང་པ་གཞན་ནས་ཁོ་རང་ཚོ་ནང་ལ་ཨི་མི་གྷི་རེ་ཤན་སླེབས་པ་ཡིན་ན། ད་ཡུལ་སྐོར་སྤྲོ་འཆམ་སླེབས་པ་ཡིན་ན་འདྲ། ཨ་ནི་ཚོང་འབྲེལ་བརྒྱུད་ནས་སླེབས་པ་ཡིན་འདྲ། ད་གནས་སྟངས་ག་འདྲས་ཞིག་ལ་སླེབས་པ་ཡིན་ན། ཚོགས་པ་ཁོ་རང་ཚོ་བརྒྱུད་ནས་རོགས་རམ་བྱེད་ཡོད། ད་འདི་མ་ཟད་FRRO ཁོང་ཚོ་གི་ཅིག་འོག་ལ་ད་ཚོགས་པ་FRRO ལབ་དེ་བརྒྱུད་ནས་ཁོ་རང་ཚོ་ལ་རོགས་རམ་བྱེད་ཡ་ད་འདི་ཚང་མ་བྱེད་ཡོད། ད་འདི་ནང་བཞིན་རྒྱ་གར་ནང་ལོགས་ལ་ཨ་ནི་ཨི་མི་གྷི་རེ་ཤན་མང་ཆེ་ཞིག་ང་ཚོ་ག་ནས་སླེབས་ཡོད་ལབ་པ་ཡིན་ན། ཨ་ནི་ཁྱིམ་མཚེས་རྒྱལ་ཁབ་བརྒྱུད་ནས་སླེབས་ཡོད། ཁྱིམ་མཚེས་རྒྱལ་ཁབ་མང་ཆེ་ག་རེ་ག་རེ་ཆེད་དུ་སླེབས་ཡོད་ལབ་ན། ཁོ་རང་ཚོ་ཆབ་སྲིད་ཀྱི་ཐོབ་ཐང་མེད་རྒྱུ། ཆབ་སྲིད་བརྒྱུད་ནས་དཀའ་ངལ་མང་པོ་ཞིག་འཕྲད་པའི་རྐྱེན་གྱིས་རྒྱ་གར་ནང་སླེབས་ཡོད། དཔེར་ན་ཆ་བཞག་ན་བང་ལ་དེཤ་འདྲ་བོ་དང་ཤྲི་ལང་ཀ་ཁོ་ཚོ་རུ་ཡིན་པ་ཆ་བཞག་ན་ཆབ་སྲིད་དཀའ་ངལ་ཡོད་པའི་རྐྱེན་གྱིས་རྒྱ་གར་ནང་ལ་གནས་སྤོས་སླེབས་ཡོད། ད་འདི་ཚོ་ད་རྒྱ་གར་ནང་ལོགས་ལ་ཨ་ནི་ཨི་མི་གྷི་རེ་ཤན་འགྲོ་སྟངས་ག་འདྲ་ཡིན་མིན་དེ་ཨ་ནི་རོབ་ཙམ་ཞིག་དམ་ཞིག་རེད། ད་ང་ཚོས་ཁྱབ་ཆེ་སྒང་བཤད་པ་ཡིན་ན། ད་ཁྱབ་ཆེ་དེ་ང་ཚོ་ག་རེ་སྒང་གཞི་བཞག་ལབ་ན། ཨ་རི་སྒང་གཞི་བཞག་ཨ་རི་གི་ཨ་ནི་ང་ཚོའི་ཨི་མི་གྷི་རེ་ཤན་འགྲོ་སྟངས་འགྲོ་ལུགས་རུ་ཆ་བཞག་པ་ཡིན་ན། དེ་ལ་དབྱེ་བ་བཞི་སྒང་ནས་ཕྱེ་ཡོད། དབྱེ་བ་དང་པོ་དེ་ག་རེ་རེད་ལབ་པ་ཡིན་ན། Non Immigrant Visa། གཉིས་པ་དེ་ག་རེ་རེད་ལབ་ན། Fiancé Visa། གསུམ་པ་དེ་Visa Waiver Program། ཨ་ནི་བཞི་པ་དེ་ག་རེ་རེད་ལབ་པ་ན། Family Based Immigration། ད་དང་པོ་དེ་Non Immigrant Visa ནང་ཚོ་ག་རེ་སྒང་སྐད་ཆ་བཤད་ན། ཨི་མི་གྷི་རེ་ཤན་ལབ་པ་ཡིན་ན། ང་ས་ཆ་གཅིག་ནས་ས་ཆ་གཞན་པ་ཅིག་ལ་འགྲོ་བ་ཡིན་ན། ད་ཨ་རིའི་ལུང་པ་ཡིན་པ་ཡིན་ན། དེ་བ་ཅིག་ལ་འགྲོ་བ་ཡིན་ན། གཏན་འཇགས་གནས་བྱས། ད་རྦད་ཁོ་རང་ས་ཆ་ཕ་གི་ལ་བསྡད་པ་ཡིན་ན་ཨི་མི་གྷི་རེ་ཤན་བི་ཟ་དེ་ལ་ཞུ། ད་འདི་མ་ཡིན་པ་བྱས་ང་Non Immigrant Visa བརྒྱུད་ནས་འགྲོ་བ་ཡིན་ན། Non Immigrant Visa བརྒྱུད་ནས་ག་འདྲས་ལབ་སྐད་ཆ་བཤད་ན། ས་ཆ་ཕ་གི་ལ་གཏན་འཇགས་མ་ཡིན་པ་བྱས། ཨ་ནི་ཚོང་འབྲེལ་བརྒྱུད་ནས་འགྲོ་ཡ་བྱས། ཡང་མིན་ན་ཡུལ་སྐོར་སྤྲོ་འཆམ་བརྒྱུད་ནས་འགྲོ་ཡ་མ་བྱས། དེ་འདྲའི་རོ་ཅིག་འགྲོ་བ་ཡིན་ན། ང་ཡིན་གཅིག་མིན་གཅིག་ཨི་མི་གྷི་རེ་ཤན་བི་ཟ་དེ་འདྲ་ཞུ་མ་རེད། Non Immigrant ཚོས་ཨི་མི་གྷི་རེ་ཤན་བི་ཟ་ཁོ་རང་ལོགས་ཀ་ཞུ་ཡོད། དེ་བི་ཟ་འགྲོ་ཡིན་པ་ཤེས་ན་དུས་ཚོད་དུས་ཡུན་སྤྲད་འོ། ཁོ་ཚོ་གིས་དུས་ཡུན་དེའི་ནང་ལོགས་ལ་ག་རེ་ཡིན་ནའི་ཨ་ནི་ཚགས་ཚུད་ཅིག་དང་། ཨ་ནི་དུས་ཡུན་དེ་འདྲ་ཅིག་ད་དུས་ཚོད་ཅིག་ཁོ་ཚོ་གིས་གཏན་འབེབས་བྱས་བཞག་འོ། Non Immigrant Visa ཡིན་པ་ཡིན་ན། གཉིས་པ་དེ་ག་རེ་ན། Fiancé Visa། Fiancé Visa དེ་ག་རེ་སྒང་སྐད་ཆ་བཤད་ན། ང་སི་ཊི་ཛན་ཨ་རི་གི་སི་ཊི་ཛན་ཡིན་པ་གང་ཞིག་ཨ་རི་སི་ཊི་ཛན་ཡིན་པ་བྱས། ལུང་པ་གཞན་པ་ཅིག་གིས་ཅིག་ད་རང་ལ་ཅིག་ཁྱོ་ག་ཡིན་པ་ཡིན་ནའི་འདྲ། སྐྱེ་དམན་ཡིན་པ་ཡིན་ནའི་འདྲ། ཅིག་འཐེན་ཡིན་པ་ཡིན་ན། གལ་སྲིད་ཕར་ཕྱོགས་མི་དེ་འཐེན་ལ་རང་ག་རེ་དགོས་ལབ་ན། ལུང་པ་དེའི་ཅིག་མི་སེར་ཅིག་ཡིན་གཅིག་མིན་གཅིག་དགོས་རེད། འོ་འདི་སྒང་སྐད་ཆ་བཤད་ན་Fiancé Visa ལ་སྐད་ཆ། གསུམ་པ་དེ་Visa Waiver Program། Visa Waiver Program དེ་ག་རེ་སྒང་སྐད་ཆ་བཤད་ལབ་པ་ཡིན་ན། ད་ང་ལུང་པ་གཞན་པ་ཅིག་ལ་འགྲོ་བ་ཡིན་ན། ཡིན་གཅིག་མིན་གཅིག་ད་ང་དཔེར་ན་བྱས་ན་ཨ་རི་ལ་འོང་། དེ་གཙོ་བོ་ཨ་རི་ལ་སྐད་ཆ། ང་ཨ་རི་ལ་འགྲོ་བ་ཡིན་ན། ཨ་རི་ལ་འགྲོ་བ་བྱས། ཨ་ནི་ཡིན་གཅིག་མིན་གཅིག་ང་ལ་བི་ཟ་དེ་འདྲ་དགོས་མ་རེད། བི་ཟ་དེ་འདྲ་མ་དགོས་པ་བྱས་ང་ཨ་རི་ལ་འགྲོ་ནས་ཉི་མ་60་རིང་ལ་ཁོ་ཚོ་གིས་དུས་ཚོད་ཅིག་བསྟན་གྱི་རེད། དུས་ཚོད་ཉི་མ་60་དེའི་ནང་ལ་རང་ཨ་རི་ལ་འགྲོ། ཨ་ནི་ཨ་རི་ལ་འགྲོ་ནས་ཡུལ་སྐོར་སྤྲོ་འཆམ་ཡིན་པ་ཡིན་ན་འདྲ། ཚོང་འབྲེལ་བརྒྱུད་ནས་འགྲོ་བ་ཡིན་ན་འདྲ། ཉི་མ་60་ནང་ལོགས་ལ་ཚང་མ་ཚགས་ཚུད་པ་བྱས། ཨ་ནི་ཚགས་ཚུད་པ་བྱེད་དགོས་རེད། ཡིན་པ་ནི་ཁོ་རང་ཚོ་ལ་བི་ཟ་དེ་འདྲ་དེ་འདྲའི་གལ་པོ་ཞིག་གཏན་འབེབས་བྱེད་དགོས་མ་རེད། མཐའ་མ་དེ་ག་རེ་ན། Family Based Immigration། Family Based Immigration འགྲོ་སྟངས་ག་འདྲ་ན་གཅིག་པ་གཅིག་རྐྱང་ས་སྟེང་ག་འདྲ་བཤད་པ་ནང་བཞིན་སོ་སོ་ཁྱོ་ག་སྐྱེ་དམན། བརྒྱུད་ནས་འགྲོ་ཡ། ཡང་མིན་ན་ཕྲུ་གུ་ལོ་20་མ་བཏབ་འཐེན་ཡ། སོ་སོ་ཕྲུ་གུ་ཡིན་པ་ཡིན་ན་ཕྲུ་གུ་དེ་ཁྱོད་ཚོ་ལོ་20་མ་བཏབ་ཞིག་དགོས་ར། དེ་འདྲས་འཐེན་པ་ཡིན་ན་ཨ་ནི་དེ་ལ་ག་ལབ་ན་Family Based Immigration ལ་གཙོ་བོ་བཞག་པ་ར། ད་དེ་གཙོ་བོ་དེ་གཞི་ག་རེ་སྒང་ལ་བཞག་པ་ལབ་ན་ཨ་ནི་ཕྱི་རྒྱལ་གྱི་ཅིག་ད་ཨ་རི་ལ་འགྲོ་སྟངས་ཨ་ནི་Immigration འགྲོ་སྟངས་ཁག་བཞི་ལ་ཡོད་ཅིང་། ད་འོ་དེ་ནང་ལོགས་ད་ལྟ་Visa Waiver Program ལ་ཞུ་ད། Visa Waiver Program འདི་ནང་ལོགས་ལ་གལ་སྲིད་རང་Visa Waiver Program འགྲོ་ཡ་ལ་རང་ཡིན་གཅིག་མིན་གཅིག་passport ཅིག་དགོས་ར། Passport དེ་ག་ལབ་ན་ESTA ལབ་ཅིག ESTA ལབ་དེ་ག་རེ་རེད་ལབ་པ་ཡིན་ན་Electronic System of Traveler Authorization ལབ་ཅིག་དེ་གལ་སྲིད་རང་ལ་ཡོད་པ་ཡིན་ན་དེ་ཡིག་ཆ་དེ་ཡོད་པ་ན་དེ་ག་རེ་མཚོན་གྱི་ཡོད་ལབ་པ་ཡིན་ན་ད་རང་Visa Waiver Program བརྒྱུད་ནས་རང་ས་ཆ་ཕ་གི་ལ་འགྲོ་ཆོག་གི་རེད། ཕ་གི་ལ་འགྲོ་ནས་ཨ་ནི་ཉི་མ་60་རིང་ལ་ཨ་ནི་འགྲོ་ཆོག་རེད་ནི་དེ་ESTA ལབ་དེ་འདི་སྒང་སྐད་ཤོར། ད་འདི་མ་ཡིན་པ་བྱས་ད། གལ་སྲིད་ད་ང་ཨ་མེ་རི་ཁ་འགྲོ་བ་ཡིན་ན་ང་ལ་ག་རེ་བྱུང་བ་དང་པོ་ནི་བི་ཛ་ཞུས། ད་བི་ཛ་ཞུས་ཚར་བྱས་ནས་ཨ་ནི་Green Card དེ་apply བྱས། Green Card དེ་ཡ་དང་པོ་ཉིད་རང་ལེན་ལ་ག་རེ་དགོས་ལབ་ན་སོ་སོ་ངོས་ནས་ད་ཨ་རི་ནང་ལོགས་བསྡད་རྒྱུ་གི་ཉི་མ་གཉིས་ཉི་མ་ག་ཚོད་བསྡད་པ་ཡིན་ན་ད་ལོ་ཡིན་ན་ད་ག་ཚོད་བསྡད་པ་ཡིན་ན་ཨ་རི་ནང་བསྡད་རྒྱུ་གི་ཅིག་དེ་ག་ལ་ཁྲིམས་དང་མ་འགལ་བ་ཅིག་ལ་ཨ་རི་ནང་དུས་ཡུན་ག་ཚོད་བསྡད་ཡོད་མེད་དེ་ཡིན་གཅིག་མིན་གཅིག་ཏག་ཏག་ག་ཚོད་བསྡད་ཡོད་མེད་ཧ་གོ་བ་བྱུང་། དེ་ཧ་གོ་བ་བྱས་ཨ་ནི་ན་ཨ་རི་ནང་ཁོ་ཨ་རི་གི་ཅིག་ནང་ལོགས་ལ་ད་USCIS ལབ་ཤག་ད་དེ་ག་རེ་རེད་ལབ་པ་ཡིན་ན་United Nation ཁོ་རང་ཚོའི་ནང་ལོགས་ལ་Immigration Services བྱས་ད་Citizenship གང་Services ད་དེའི་སྒང་ལ་ད་ཁོང་ཚོས་ཀྱི་འགྲོ་སྟངས་འགྲོ་ལུགས་དེ་འདྲའི་སྒང་ལ་ལམ་སྟོན་བྱས་པ་ཡིན་ན་ཁོང་ཚོའི་ཚོགས་པ་དེའི་བརྒྱུད་ནས་རང་ག་རེ་བྱེད་པ་ན་Green Card དེ་རང་ལེན་ག་འགྲོ། ད་Green Card དེ་ལེན་སྟངས་ག་འདྲ་ལབ་ན་དང་པོ་ཉིད་རང་གི་ད་form ཁོ་རང་ཚོ་ཨ་རི་ཁོ་རང་ཚོ་ཕར་ལ་form ཅིག་བརྒྱབ། Form དེ་ག་རེ་རེད་ལབ་ན་form་1485ལབ་ཅིག་བརྒྱབ། དེ་form་185དེ་ག་རེ་རེད་ཞུ་བའི་ནང་ཚོ་application form ཅིག་རེད། དེ་Green Card གི་application form ཅིག་རེད། ད་གལ་སྲིད་རང་form དེ་བརྒྱབ་ཚར་ཚང་མ་བྱས་ཚར་བ་ཡིན་ན་རང་གི་USCIS ལ་ཡར་སྤྲད། ད་འདི་ག་རེ་ཁོ་རང་ཚོ་ཚོགས་པ་Immigration Services གི་ཚོགས་པ་ཅིག་ར། འདི་ཚོགས་པ་དེ་སྤྲད་ཚར་ན་ཁོང་ཚོ་གིས་འདི་སྒང་ཞིབ་འཇུག་བྱས། ད་རང་གི་ཡིག་ཆ་འདི་ཚོ་སྒང་འགྲིག་འདུག་འགྲིག་མི་འདུག་སྒང་ཞིབ་འཇུག་བྱས། ད་ཞིབ་འཇུག་བྱས་ཚང་མ་བྱས་ཚར་བྱས་ནས་གཞི་ནས་རང་Green Card དེ་རང་ཚུད་རེད། ད་Green Card དེ་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན་ད་རང་ཕ་གི་ཨ་རིའི་ནང་ལོགས་ལ་ད་གཏན་ཆགས་ཕ་གི་ལ་གནས་བསྡད་མཁན་གྱི་མི་ཅིག་རེད་ལབ་ནས་རང་ལ་Green Card དེ་མཚོན་གྱི་ཡོད་རེད། ད་Green Card དེ་དུས་ཡུན་དེ་ག་ཚོད་རེད་ལབ་ན་ལོ་10་བར་དུས་ཡུན་རིང་ཐུང་དུས་ཡུན་ལོ་10་ཅིག་རེད། ད་ལོ་10་ཅིག་རྫོགས་ཚར་ལོ་10་རྫོགས་ཚར་བ་ཡིན་ན་རང་འགོ་ནས་ཡང་འགོ་ནས་གསར་བཟོ་བྱས་དེ་ཚོ་རང་སོ་སོས་བྱེད། ཨ་ནི་དེའི་ཆུ་ནས་ག་རེ་རེད་ཞུ་བ་ཡིན་ན། ད་Green Card དེ་རང་ལེན་ཚར་བའི་རྗེས་ནས་རང་ལ་ག་རེ་ཡོད་ལབ་ན། ཨ་རིའི་མི་སེར་ཐོབ་ཐང་ལག་ཁྱེར་ལེན་ཡག་གི་གོ་སྐབས་དེ་ཤུགས་ཆེ་ཡོད་རེད། ད་རྗེས་ནས་ཨ་རིའི་མི་སེར་གོ་སྐབས་ལེན་པ་ཡིན་ན་རང་Green Card དེ་ཡོད་པ་ཡིན་ན་ཨ་རིའི་མི་སེར་གོ་སྐབས་ལེན་ཡག་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། མཐའ་མ་དེ་ལ་ག་རེ་ཆགས་བསྡད་ཡོད་ཞུ་བ་ཡིན་ན་Student Visa། Student Visa དེ་དམིགས་སུ་བཀར་ནས་སུ་ལ་གཏན་འབེབས་བྱས་ཡོད་ལབ་ན་ང་ཚོ་སློབ་སྦྱོང་བྱེད་མཁན་གྱི་སློབ་ཕྲུག་ཆེད་དུ་གཏན་འབེབས་བྱས། ཨ་ནི་འདི་ཨ་རི་ལ་གལ་སྲིད་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་འདི་དུས་ཡུན་ཅིག་ཡོད་མ་རེད། ཁོ་རང་ཚོ་ད་སོ་སོ་སློབ་ཕྲུག་རང་ངོས་ནས་ཨ་ནི་དུས་ཡུན་སློབ་སྦྱོང་གི་དུས་ཡུན་འདི་མ་རྫོགས་བར་དུ་སོ་སོ་སློབ་སྦྱོང་བྱེད་ཆོག་གི་ཐོབ་ཐང་འདུག་ཕ་གི་ལ་བསྡད་ཆོག་གི་ཐོབ་ཐང་ཡོད་རེད། ཡིན་པ་ཡིན་ནའི་དུས་ཡུན་འདི་རྫོགས་ཚར་བའི་རྗེས་ནས་ལོ་གཅིག་རིང་ག་ལ་ད་སོ་སོའི་སློབ་སྦྱོང་བྱེད་བཞག་ཡོད་དེ་སྦྱོང་བརྡར་དང་དེ་འདྲས་བྱས་པ་ཡིན་ན་ཁོང་ཚོ་ངོས་ནས་ལོ་གཅིག་གཅིག་ཁོང་ཚོ་གིས་གཏན་འབེབས་བྱེད། ད་འདི་བྱས་ཚར་བྱས་པ་ཡིན་ན་ཁོང་ཚོ་འགོ་ནས་ད་སློབ་སྦྱོང་བྱས་ཨ་ནི་མུ་མཐུད་ནས་ཕ་གི་ལས་ཀ་བྱེད་བསྡད་པ་ཡིན་ན་ཁོང་ཚོ་འགོ་ནས་ཡང་བི་ཛ་གཞན་པ་ཅིག་ཁོ་རང་ཚོ་ངོས་ནས་ཨ་ནི་ལེན་དེ་འདྲས་བྱེད་ན་མ་གཞི་གཞན་པ་Student Visa འདི་རང་ནས་ཁོ་རང་ཚོ་མུ་མཐུད་ནས་ཨ་ནི་ཨ་རི་ནང་ལ་བསྡད་ཆོག་གི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། ད་དེ་རིང་ད་ལྟ་ངས་སྒང་ལ་ད་བརྗོད་བྱ་མང་པོ་ཅིག་བཤད་བཞག་རྒྱུ་དེ་ཚང་མ་མདོར་ཙམ་ཅིག་ཡིན། སྙིང་བསྡུས་ཙམ་ཅིག་ཡིན། ཡིན་པས་ནས་ཚང་མས་འདི་ལ་གསན་གཟིགས་ཡོང་བ་ཞུ། ཐུགས་རྗེ་གནང་།